ད་དེ་ནས་འདི་ནས་མར་ག་རེ་གསུངས་འདུག་ཟེར་ན། རྒྱུ་འབྲས་གཉིས་པོ་དེ་རིགས་མི་མཐུན་པ་ཡིན་དུས་ཙང་ནས་རྒྱུ་རྟག་པ་ཡིན་པ་མི་འཐད་པ་བསྟན་པ་ཟེར་ཡ་དེ་འདྲ་ཅིག་རེད། དངོས་པོ་རྟག་པ་ལས་སྐྱེས་པ། ཇི་ལྟ་བ་ན་མི་རྟག་འགྱུར། ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཟེར་བ། རྒྱུ་འབྲས་གཉིས་པོ་ཡིན་ན་མཚན་ཉིད་མཐུན་དགོས་རེད། དཔེར་ན་འབྲས་ཀྱི་ས་བོན་དེ་ནི་འབྲས་ཀྱི་མྱུ་གུ་སྐྱེ་བ་ཟེར་ཡ་འདྲ་བོ་ཁོ། རིགས་ཀྱི་མཚན་ཉིད་དུ་མཐུན་དགོས་རེད་བ། ད་ད་ལྟ་འདི་དངོས་པོ་བུམ་པ་ལ་སོགས་པ་ལྟ་བུའི་དངོས་པོ་གི་ཆོས་དེ་ཚོ་ཚང་མ་དེ། རྒྱུ་རྟག་པ་གཅིག་ལ་བརྟེན་ནས་སྐྱེ་ཟེར་ལབ་ཚར་དུས་ཙང་ནས། དེ་འདྲའི་གི་རྒྱུ་རྟག་པ་ལ་བརྟེན་ནས་སྐྱེ་བཞག་པའི་གི་འབྲས་བུ་དེ་ག་འདྲ་བྱས་ནས་མི་རྟག་པ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན། རྒྱུ་རྟག་པ་ཡིན་མཁན་གཅིག་ལ་བརྟེན་ནས་སྐྱེ་གི་ཡོད་ན་འབྲས་བུ་དེ་ཡང་རྟག་པ་ཡིན་མཁན་གཅིག་དགོས་ཀྱི་རེད་བ། འབྲས་བུ་མི་རྟག་པ་ཅིག་སྐྱེ་ཚར་བ་ཡིན་ན་ཁོའི་རྒྱུ་དེ་ཡང་མི་རྟག་པ་ཡིན་མཁན་གཅིག་དགོས་ཀྱི་རེད་བ། ཁོ་གཉིས་རིགས་མཐུན་པ་ཅིག་ཡིན་དགོས་རེད་བ་གསུངས་པ་རེད། གང་ཡིན་ཟེར་ན། དུས་ནམ་ཡང་རྒྱུ་དང་འབྲས་བུ་རྣམ་པ་གཉིས་པོ་དེ་མཚན་ཉིད་མི་མཐུན་པ་དེ་ཤེས་བྱ་ལ་ང་ཚོ་མཐོང་ཐུབ་ཀྱི་མ་རེད། མཚན་ཉིད་མཐུན་པ་ཅིག་ཡིན་དགོས་ཀྱི་རེད་བ། སྐྱེ་ཡི་མཚན་ཉིད། དཔེར་ན། འབྲས་བུ་ཤེས་བྱ་ཡིན་པ་ཅིག་སྐྱེས་སོང་བ་ཡིན་ན་དེ་ནི་རྒྱུ་དེ་ཡང་ཤེས་བྱ་ཡིན་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་དུ་འབྲས་བུ་མི་རྟག་པ་ཅིག་སྐྱེས་སོང་བ་ཡིན་ན་རྒྱུ་དེ་ཡང་མི་རྟག་པ་ཡིན་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པའི་རྒྱུ་རྟག་པ་ཅིག་གིས་འབྲས་བུ་མི་རྟག་པ་ཅིག་སྐྱེས་སོང་བ་ཡིན་ན་དེ་ནི་མཚན་ཉིད་མི་མཐུན་པ་ཆགས་འགྲོ་གི་རེད། དེ་ཡང་འགྲིག་གི་མ་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། ཡ། ད་ད་དུང་འདི་ནས་མར་དེ་ནས་བྱེ་བྲག་པའི་གི་རྡུལ་ཕྲན་རྟག་པ་འདོད་པ་དེ་ལ་ཡང་སླར་ཡང་དགག་ཡོང་གི་ཡོད་རེད། གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་། ཕྱོགས་འགའ་རྒྱུ་མ་ཡིན་དེ་ན། དེ་ནི་སྣ་ཚོགས་འགྱུར་ན་ཀོ། སྣ་ཚོགས་རྟག་པ་མི་རིགས་སོ། ད་བྱེ་བྲག་པ་ཁྱོད་རང་གི་རྡུལ་ཕྲན་རྟག་པ་ཡིན་ཟེར་ལབ་དེ་ལ་རིགས་པ་ཅིག་བཏང་ཡ་ཡོད་གསུངས་པ་རེད། གང་ཡིན་ཟེར་ན། རྡུལ་ཕྲན་ཆ་མེད་དེ་ལ། འཕྲད་པའི་གི་ཆ་དང་མ་འཕྲད་པའི་ཆ་གཉིས་ཡོད་དགོས་ས་རེད་བ། ཡོད་དགོས་རེད་བ། ད་ཚུར། རྡུལ་ཕྲན་འདྲ་བོ་ཅིག་རྩོམ་གཞི་ལ་བྱས་ནས་བུམ་པ་ལྟ་བུ་རགས་པ་ཞིག་ཚུར་བརྩམས་ཡོང་དུས་ཙང་ནས། དེ་ནི་རྡུལ་ཕྲན་གྱི་ཕྱོགས་འགའ་ཤས་ཅིག་འཕྲད་སོང་བའི་གི་ཆ་དེ་བུམ་པའི་གི་རྒྱུ་ཡིན་པ་དང་། དེ་ནས་རྡུལ་ཕྲན་གྱི་ཕྱོགས་འགའ་ཤས་མ་འཕྲད་པའི་ཆ་དེ་འདྲ་དེ་རྒྱུ་མ་ཡིན་པ་གི་རྣམ་གཞག་ཅིག་བཤད་དགོས་རེད་བ། གང་ཡིན་ཟེར་ན་རགས་པ་འདྲ་བོ་རྩོམ་དགོས་ན་རྡུལ་ཕྲན་འཕྲད་པ་དེ་གི་ཐོག་ནས་རགས་པ་རྩོམ་དགོས་རེད་བ། དེ་བྱེད་དུས་ཙང་ནས་རྡུལ་ཕྲན་དེ་ལ་འཕྲད་པའི་གི་ཆ་གཅིག་དང་མ་འཕྲད་པའི་ཆ་གཅིག་ཡོད་དམ་མེད་ཟེར་དྲི་བ་ཞིག་དྲི་དགོས་རེད་བ། དེ་དྲིས་ཡོང་དུས་ཙང་ནས་མ་འཕྲད་པའི་ཆ་ཁྱོན་ནས་མེད་ཟེར་ལབ་པ་ཡིན་ན་དེ་ནི་ཁྱད་མཚར་ཆགས་རེད་བ། རྡུལ་གཉིས་འདི་འདྲ་ཐུག་ཡོང་དུས་ཙང་ནས་ཕྱོགས་ཐམས་ཅད་ནས་ཁོ་འཕྲད་སོང་བ་ཆགས་ཐལ་འགྲོ་སྐྱོན་ཡོད་རེད་བ། རྡུལ་ཕྲན་གཉིས་འདི་འདྲ་ཚུར་རུག་རུག་ཆགས་ཡོང་དུས་མ་འཕྲད་པའི་ཆ་ཁྱོན་ནས་མེད་ཟེར་ལབ་སོང་བ་ཡིན་ན། ད་མ་འཕྲད་པའི་ཆ་ཁྱོན་ནས་མེད་པ་ཡིན་ན་ཁོ་གཉིས་གཉིས་ཀ་ཕྱོགས་ཐམས་ཅད་ནས་དེ་ནས་འཕྲད་པ་ཡིན་པ་ཐལ་འགྲོ་གི་རེད་བ། དེ་ནི་ཡོང་མི་སྲིད་པ་རེད་བ། ཚུར་དཔེར་ན་ཅིག་ཐོགས་བཅས་ཀྱི་དངོས་པོ་གཉིས་ཚུར་ཐག་ཉེ་རུ་ཉེ་འགྲོ་ཡོང་དུས་ཙང་ནས། མདུན་གྱི་ཕྱོགས་དེ་འཕྲད་པ་ཡིན་དགོས་རེད། རྒྱབ་ཀྱི་ཕྱོགས་དེ་མ་འཕྲད་པའི་ཆ་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་ཕྱོགས་ཐམས་ཅད་ནས་འཕྲད་ཀྱི་ཡོད་ཟེར་ལབ་ན་ཡང་མི་འགྲིག་པ་རེད། ད་དེ་ཡིན་དུས་འཕྲད་པའི་ཆ་གཅིག་དང་མི་འཕྲད་པའི་ཆ་གཉིས་ཡོད་དགོས་རེད་བ། འཕྲད་པའི་ཆ་གཅིག་དང་མི་འཕྲད་པའི་ཆ་གཉིས་ཡོད་གསུངས་དུས་ཙང་ནས་འཕྲད་པའི་གི་ཆ་དེ་རགས་པའི་རྩོམ་གཞི་ལ་འགྲོ་གི་རེད། མ་འཕྲད་པའི་ཆ་ནི་རགས་པའི་རྩོམ་གཞི་ལ་འགྲོ་གི་མ་རེད་བ། འོ་དེ་ཟེར་གི་རེད། ཕྱོགས་འགའ་རྒྱུ་ཡིན་ཞིང་ཟེར་དུས་འཕྲད་པའི་གི་ཕྱོགས་ཁ་ཤས་ཅིག་རྒྱུ་ཡིན་པ། མ་འཕྲད་པའི་ཕྱོགས་ཁ་ཤས་ཅིག་རྒྱུ་མ་ཡིན་པ་དེ་འདྲ་ཅིག་ཆགས་ཡོང་གི་རེད་བ། ད་རྡུལ་ཕྲན་དེ་ལ། དེ་ཡིན་དུས་ཙང་ནས་རྡུལ་ཕྲན་དེ་སྣ་ཚོགས་ཆགས་འགྲོ་གི་འདུག་སྣ་ཚོགས་པ་ཟེར་དུས་འདྲ་མི་འདྲ། འཕྲད་པ་དང་མ་འཕྲད་པ་གཉིས་ཀ་ད་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས་སྣ་ཚོགས་ཡིན་ན་ནི་རྟག་པ་མ་ཡིན་པའི་ཁྱབ་པ་ཡོད་རེད། སྣ་ཚོགས་རྟག་པར་མི་རིགས་སོ། འོ་དེ་བྱེད་དུས་ཙང་ནས་དེ་ནི་འཕྲད་མ་འཕྲད་ཀྱི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན་རྡུལ་ཕྲན་རྟག་པ་ཡིན་པ་ཅིག་འགྲིག་གི་མི་འདུག་ཟེར་དེ་གསུངས་རེད། དེ་བཞིན་དུ་རྒྱུ་ཡི་བདུན་པོ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་མིན། དེས་ན་བདག་ཉིད་ཀུན་འགྱུར་བ། རྡུལ་ཕྲན་རྣམས་ལ་མི་འཐད་དོ། ད་ཡང་འདིའི་ཆ་ཁྱོན་ནས་མེད། ཕྱོགས་ཐམས་ཅད་ནས་དེ་ནི་འཕྲད་སོང་བ་རེད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་མ་རེད། རྒྱུ་མཚན་ག་རེ་ཟེར་ན། ད་གལ་སྲིད་དེ་འདྲ་ཅིག་ཡིན་སོང་བ་ཡིན་ན། ཐོགས་བཅས་ཀྱི་དངོས་པོ་ཅིག་ཡིན་ན་བཟུང་རིལ་རིལ་ཡིན་པའི་ཁྱབ་པ་ཡོད་ཐོག་སྐྱོན་ཡོང་གི་རེད་ཟེར་གི་རེད། གལ་སྲིད་ཕྱོགས་ཐམས་ཅད་ནས་འཕྲད་འགྲོ་ཟེར་ན་རྡུལ་ཕྲན་ཆ་མེད་དེ་ད་རིལ་པོ་ཅིག་ཡིན་དགོས་རེད་བ། ཆ་ཁྱོན་ནས་མེད་མཁན་རིལ་པོ་ཅིག་ད་དེ་ཡང་ཁོ་གཉིས་རྡུལ་ཕྲན་མང་པོ་ཚུར་མཉམ་དུ་འཛོམས་ཡོང་དུས་ཙང་ནས་ཕྱོགས་ཐམས་ཅད་ནས་འཕྲད་འགྲོ་གི་རེད་ཟེར་ན། ད་ཕྱོགས་ཐམས་ཅད་ནས་ཐིམ་འགྲོ་དུས་ཙང་ནས་བཟོ་ལྟ་སྔོན་མ་གི་རྡོག་རྡོག་ཡིན་པ་ནང་བཞིན་དེ་ལ་ཕྱོགས་ཐམས་ཅད་ནས་རྡུལ་ཕྲན་ཐམས་ཅད་ད་དུང་ཁོ་རིལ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 ་ཆགས་དགོས་རེད་མ་གཏོགས་གྲུ་བཞི་དང་རིང་པོ་ཟེར་ཡག་གི་དེ་ནི་སྐད་ཆ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་ད། འོ་དེ་གསུང་གི་རེད། རྒྱུ་ཡི་བདུན་པོ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་མིན། དེ་ཡིན་དུས་རྒྱུ་རིལ་རིལ་ཡིན་པ་གང་ཡིན་པ་དེ། རྒྱུ་རྡུལ་ཕྲན་གྱི་བཟོ་ལྟ་དེ་རིལ་རིལ་གང་ཡིན་པ་དེ། དེ་ནི་འབྲས་བུ་གཟུགས་བུམ་པ་ལྟ་བུ་དེ་ལ་རིལ་རིལ་ཡོད་དགོས་ཡ་ཐག་རེད་བ། དེ་ནི་མ་རེད་བ། ད་འབྲས་བུ་ལ་དེ་ཡོད་མ་རེད་བ། འབྲས་བུ་དེ་ལ་རིང་པོ་ཡོད་རེད། ཁ་ཤས་རིལ་རིལ་ཡོད་ཀྱི་རེད། ཁ་ཤས་ལེབ་ལེབ་ཡོད་ཀྱི་རེད། ཁ་ཤས་གྲུ་བཞི་ད་ཅི་རིགས་པ་དེ་འདྲ་ཞིག་ཡོད་རེད་བ། དེ་འདྲ་ཡིན་སོང་དུས་ཙང་ནས་རྡུལ་ཕྲན་ཚུར་འཛོམས་ཡོང་བའི་སྐབས་སུ་བདག་ཉིད་ཀུན་འགྱུར་བ་སོགས་ཕྱོགས་ཐམས་ཅད་ནས་དེ་ནས་རྡུལ་ཕྲན་དེ་ཚུར་འཕྲད་འགྲོ་གི་རེད་ཟེར་ལབ་པ་ཡིན་ན་དེ་འགྲིག་གི་མི་འདུག་བ། ཕྱོགས་ཐམས་ཅད་ནས་རྡུལ་ཕྲན་འཕྲད་སོང་བ་ཡིན་ན་རྒྱུ་ལ་དབྱིབས་ག་རེ་ཡོད་པ་ནང་བཞིན་འབྲས་བུ་ལ་དབྱིབས་དེ་སྟོན་དགོས་ཡ་ཆགས་ཀྱི་རེད་བ། དེ་འགྲིག་གི་མི་འདུག་རྒྱུ་ཡི་དབྱིབས་དང་འབྲས་བུའི་དབྱིབས་གཉིས་ཁ་ཁ་ཆགས་འགྲོ་གི་འདུག་དེ་ཡིན་ཙང་རྡུལ་ཕྲན་དེ་ཕྱོགས་ཐམས་ཅད་ནས་ཚུར་འབྱར་སོང་བ་རེད་ཟེར་ན་ཡང་དེ་ཡང་འགྲིག་གི་མ་རེད་ཟེར། དེ་གསུངས་པ་རྡུལ་ཕྲན་རྣམས་ལ་མི་འཐད་དོ། འོ་དེ། ད་དུང་སྐྱོན་གཞན་ག་རེ་ཟེར་ན། རྡུལ་ཕྲན་གཅིག་གི་གནས་གང་ཡིན། དེ་ནི་གཞན་གྱི་ཡང་མི་འདོད། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། དོན་མཚུངས་མཉམ་པར་འདོད་མ་ཡིན། རེད་བ། རྡུལ་ཕྲན་གཅིག་གི་གོ་ས་གང་ཡིན་པ་དེ་རྡུལ་ཕྲན་གཞན་དག་གི་གོ་ས་ཡིན་པ་འགྲིག་མ་རེད་བ། ད་གལ་སྲིད་དཔེར་ན། མ་འཕྲད་པའི་ཆ་ཁྱོན་ནས་མེད་འགྲོ་བ་འདྲ་བོ་ཅིག་ཡིན་གྱི་ཡོད་ན། རྡུལ་ཕྲན་གཅིག་གི་གོ་ས་གང་ཡིན་པ་དེ་རྡུལ་ཕྲན་གཞན་གྱི་གོ་ས་ཡིན་པ་ལྟ་བུ་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ། དེ་ནི་མ་རེད་བ། དེ་བྱེད་དུས་རྡུལ་ཕྲན་གཅིག་གི་གོ་ས་ལ་རྡུལ་ཕྲན་གཞན་པ་རྣམས་ཤོང་གི་མ་རེད། དེ་འདྲ་ཡིན་ཙང་གོ་ས་ཐ་དད་པ་ཡིན་པ་རེད། དེའི་ཕྱིར་ན་རྒྱུ་དང་འབྲས་བུ་རྣམ་པ་གཉིས་པོ་དེ་བོངས་ཚོད་ཡང་གཅིག་པ་མ་རེད། རྒྱུ་ཡི་བཟོ་ལྟ་གཟུགས་པོ་ཚད་གཞི་འདྲ་བོ་དེ་ཆུང་ཆུང་ཡིན་པ་ལ། འབྲས་བུ་གི་གཟུགས་ཚད་འདྲ་བོ་དེ་དཔེ་ཆེན་པོ་ཡིན་པ་དེ་འདྲ་ཅིག་ཡིན་དུས་ཙང་ནས་རྒྱུ་འབྲས་གཉིས་པོ་དེ་བོངས་ཚོད་ཡང་མཉམ་པ་དེ་འདྲ་ཅིག་འདོད་ན་ཡང་འགྲིག་མི་འདུག་འོ་དེ་བྱེད་དུས་ཙང་ནས་རྡུལ་ཕྲན་ཕྱོགས་ཐམས་ཅད་ནས་འཕྲད་པ་རེད་ཟེར་ལབ་པ་ཡིན་ན་དེ་འགྲིག་མི་འདུག་གསུངས། ཕྱོགས་ཐམས་ཅད་ནས་འཕྲད་སོང་བ་ཡིན་ན་དེ་ནི་རྒྱུ་དང་འབྲས་བུ་གཉིས་པོ་དེ་ཆེ་ཆུང་གཅིག་པ་ཡིན་དགོས་པ་ལྟ་བུ་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ་ཟེར། དེ་ནི་བོངས་ཚོད་མཉམ་པར་འདོད་མ་ཡིན། ད་དེ་ཡིན་དུས་ཙང་ནས་རྡུལ་ཕྲན་ཆ་བཅས་ཆགས་སོང་རེད། གང་ལ་ཤར་གྱི་ཕྱོགས་ཡོད་པ་དེ་ལ་ཤར་གྱི་ཆ་ཡང་ཡོད། གང་གི་རྡུལ་ལ་ཕྱོགས་ཡོད་ན་དེ་རྡུལ་རྡུལ་ཕྲན་མིན་པར་བསྙད། ད་དཔེར་ན་རྡུལ་ཕྲན་དེ་འདྲ་ཚོ་རྩོམ་ཡོང་བའི་སྐབས་སུ། དབུས་རྡུལ་འདྲ་བོ་དེ་ལ་ཤར་ཕྱོགས་དང་ལྷོ་ཕྱོགས་ལ་སོགས་པའི་ཕྱོགས་དེ་འདྲ་ཅིག་ཡོད་དམ་མེད། གལ་སྲིད་ཤར་ཕྱོགས་འདྲ་བོ་ཅིག་ཡོད་སོང་བ་ཡིན་ན་དེའི་རྡུལ་ཕྲན་དེ་ལ་ཤར་གྱི་ཆ་ཡང་ཡོད་དགོས་རེད། དེ་ནས་དེ་ནང་བཞིན་དུ་ལྷོ་ཡི་ཆ་དང་ནུབ་ཀྱི་ཆ་ལ་སོགས་པ་ཡོད་དགོས་རེད་བ། གང་གི་རྡུལ་ལ་དཔེར་ན་བྱེ་བྲག་པ་གང་གི་རགས་པའི་རྩོམ་གཞི་ཉིད་དུ་གྱུར་པའི་རྡུལ་ཕྲན་དེ་ལ་ཤར་ཕྱོགས་དང་ནུབ་ཕྱོགས་ལ་སོགས་པའི་ཕྱོགས་ཅིག་བཞག་རྒྱུ་ཡོད་ཚར་བ་ཡིན་ན། ད་དེ་ལ་དེ་ནས་ཆ་བཞག་རྒྱུ་ཡོད་དགོས་རེད། ཆ་བཞག་རྒྱུ་ཡོད་སོང་བ་ཡིན་ན་དེ་རྡུལ་ཕྲན་ཆ་མེད་ཡིན་པའི་དམ་བཅའ་ཉམས་འགྲོ་གི་རེད་གསུངས་པ། དེ་ནི་རྡུལ་ཕྲན་དེ་རྡུལ་དེས་ཁས་བླངས་པའི་གི་རྡུལ་ཕྲན་གང་ཡིན་པ་དེ་རྡུལ་ཕྲན་མ་རེད། རྡུལ་ཕྲན་ཆ་མེད་མ་རེད་ཟེར་ན་དེ་ནི་ང་ཚོ་ལབ་ཆོག་གི་རེད་ཞེས་པའི་དོན་ནི་རྡུལ་ཕྲན་མིན་པར་བསྙད། ད་དེ་ནས་ཆ་ཡོད་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། ད་དེ་སེལ་དགོས། ཡང་འདི་མ། ཤར་ཕྱོགས་ནུབ་ཕྱོགས་ལ་སོགས་པ་ཡོད་མ་རེད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་མ། ཤར་ཕྱོགས་ནུབ་ཕྱོགས་ཡོད་དགོས་པའི་རྒྱུ་མཚན་འདི་རེད། མདུན་གྱི་ལན་གཅིག་རྒྱབ་ཀྱི་ནི། སྟོང་པར་གྱུར་ན་དེ་དག་ཉིད། གང་ལ་ཡོད་པ་མ་ཡིན་པ། དེ་ནི་འགྲོ་པོ་ཡང་མི་འགྱུར། ད་རྡུལ་ཕྲན་དེ་འདྲའི་ནམ་མཁའ་ལ་འཐོར་བསྡད་པ་སོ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 ་ཡོད་བསྡད་པ་དེ་འདྲའི་རགས་པ་ཅིག་རྩོམ་ཡོང་དུས་ཙམ་ནས་ཁོ་ཚོ་ཚང་མ་ཚོ་ཐག་ཉེ་རུ་ཉེ་རུ་ཆགས་དགོས་རེད་བ། ཐག་ཉེ་རུ་ཉེ་རུ་ཆགས་ཡོང་དུས་ཙམ་ནས་མདུན་གྱི་ཚུར་ལེན་ཡོང་གི་ཡོད་རེད། ཐག་ཉེ་རུ་ཉེ་རུ་བཟོ་ཡོང་གི་ཡོད་རེད། རྒྱབ་ལོགས་ཀྱི་ཕར་དོར་འགྲོ་གི་ཐག་རིང་རུ་བཟོ་འགྲོ་གི་རེད་བ། དེ་རེད་བ། ང་ཚོ་བསམ་བློ་འདྲ་བོ་ཅིག་བཏང་ན་ཡང་རྡུལ་ཕྲན་དང་པོ་དཔེ་ནམ་མཁའི་ནང་དེ་ན་ཚང་བར་ཐག་ཉིས་ཆ་གཅིག་པ་བྱས་ནས་གནས་དུ་ཡོད་ན་རྡུལ་ཕྲན་ཆ་མེད་དཔེ་མང་པོ་གྲངས་མེད་པ་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེའི་ནང་ནས་རྡུལ་ཕྲན་ཁ་ཤས་ཅིག་ཚུར་འཛོམས་ནས་དངོས་པོ་རགས་པ་ཅིག་རྩོམ་དགོས་ཡོད་ན་ད་རྡུལ་ཕྲན་འགྲོ་དགོས་རེད་བ། ཚུར་འགྲོ་དགོས། འགྲོ་དགོས་ཡོང་དུས་ཙང་ནས་ཨེ་འདྲ་ཞིག་འགྲོ་ཡོང་དུས་མདུན་ཕྱོགས་ཀྱི་རྡུལ་ཕྲན་དེ་ཚོ་ཐག་ཉེ་རུ་ཉེ་རུ་འགྲོ་ཡོང་གི་ཡོད་རེད། རྒྱབ་ཕྱོགས་ཀྱི་རྡུལ་ཕྲན་ལ་ཐག་རིང་རིང་འགྲོ་འགྲོ་རེད་བ། ད་དེ་ཁོ་དངོས་པོ་གི་འགྲོ་སྟངས་འདྲ་བོ་ཅིག་རེད་བ། འོ་དེ་ཡིན་དུས་མདུན་གྱི་ལན། དེ་ནས་རྒྱབ་ཀྱི་འདོར། འོ་ད་དེ་འདྲ་བྱས་ནས་དེ་ནས་འགྲོ་གི་རེད་བ། ད་དེ་བྱེད་དུས་ཙང་ནས་འདོར་བ་དང་ལེན་པ་གཉིས་དངོས་པོ་གཅིག་ལ་ཡོད་སོང་བ་ཡིན་ན། ཡོད་དགོས་རེད་བ། ད་གལ་སྲིད་དེ་འདྲའི་འགྲོ་གི་མ་རེད་ཟེར་ལབ་པ་ཡིན་ན། གང་ལ་ཡོད་པ་མ་ཡིན་པ་དེ་ནི་འགྲོ་པོར་ཡང་མི་འགྱུར། འདོར་ལེན་གཉིས་མེད་ཚར་བ་ཡིན་ན་འགྲོ་བ་པོ་མི་འགྱུར། ད་འགྲོ་བ་པོ་མེད་ན་རགས་པ་རྩོམ་ཐུབ་མ་རེད་བ། ཚུར་འགྲོ་ནས་མཉམ་དུ་ཚུར་འཛོམས་ནས་རགས་པ་རྩོམ་དགོས་རེད། གལ་སྲིད་མཉམ་དུ་ཚུར་འཛོམས་པ་ཡིན་ན་རྡུལ་ཕྲན་དེ་ཚོ་འགྲོ་བ་པོ་ཡིན་དགོས་རེད། འགྲོ་བ་པོ་ཡིན་ཚར་བ་ཡིན་ན་འདོར་ལེན་གཉིས་དེ་ཡོད་དགོས་རེད། འདོར་ལེན་གཉིས་དེ་ཡོད་ཚར་བ་ཡིན་ན་ཆ་གཉིས་ཆགས་འགྲོ་གི་རེད། ཆ་གཉིས་ཆགས་སོང་བ་ཡིན་ན་ཆ་མེད་ཡིན་པའི་དམ་བཅའ་ཉམས་འགྲོ་གི་རེད་ཟེར་གྱི་ཡོད་ད། དེའི་རིགས་པ་དེ་རེད་དོ། རེད་བ། རྡུལ་ཕྲན་ཆ་མེད་རེད་ལབ་དུས་ཙང་ནས་ཆ་མེད་རེད་མི་འདུག་གང་ཡིན་ཟེར་ན་ཚུར་འཛོམས་ཡོང་དུས་ཙང་ནས་འདོར་ལེན་གཉིས་འདུག་བ། འདི་ཕྱོགས་འདི་ཐག་ཉེ་རུ་ཉེ་རུ་ལེན་པའི་གི་ཆ། འདི་གི་ཕ་ཕྱོགས་ཁོ་རང་གི་རྒྱབ་ལོགས་ཡོད་པ་དེ་ཚོ་ཕར་འདོར་བའི་གི་ཆ་གཉིས་ཡོད་སོང་དུས་ཙང་ནས་འདོར་ལེན་གཉིས་ཡོད་དགོས་རེད། འདོར་ལེན་གཉིས་མེད་པ་ཡིན་ན་རྡུལ་ཕྲན་དེ་འཛོམས་པ་པོ་མ་ཡིན་པ་ཉིད་དུ་ཐལ་འགྲོ་གི་རེད། ད་ནི་འགྲོ་བ་པོ་འགྲོ་པོར་ཟེར་བསྡད་པ། འགྲོ་པོར་ཟེར་ན་འཛོམས་པ་པོ་ཟེར་གི་ཡོད། ཚུར་མཉམ་དུ་འཛོམས་བསྡད་མཁན་དེ་མ་ཡིན་པ་ཉིད་དུ་འགྱུར་འགྲོ་གི་རེད། ད་མཉམ་དུ་ཚུར་འཛོམས་ཡག་ཅིག་ཡོད་ཚར་བ་ཡིན་ན་དེ་ནི་ཁོ་ལ་འདོར་ལེན་གྱི་ཆ་གཉིས་དེ་ཡོད་དགོས་རེད་ཞེས་པའི་དོན་རེད། འོ་དེ་ནི་འགྲོ་བ་པོ་འགྲོ་པོར་ཡང་མི་འགྱུར། གང་ལ་དང་པོར་ཡོད་མིན་ཞིང་། གང་ཞིག་ལ་ཕྱིར་ཡོད་མིན་ན། གང་ལ་ཐ་མར་ཡོད་མིན་པ། དངོས་མེད་དེ་ནི་གང་གིས་མཐོང་། ད་དུང་དེ་ནས་ཅིག་ཆ་མེད་གཏན་ནས་ཆ་མེད་རེད་ཟེར་ལབ་བསྡད་པ་ཡིན་ན་ད་ཆ་མེད་དེ་ཡོད་པ་སུས་མཐོང་གི་ཡོད་རེད་དེ། ད་དེ་འདྲའི་མ་མཐོང་བ་དེ་མོ་གཤམ་བུ་ནང་བཞིན་རེད་དོ་གསུངས་པ་རེད་ད། གང་ལ་དང་པོར་ཡོད་མིན་ཞིང་། དང་པོ་ཟེར་ན་འདི་མདུན་ལ་གོ་དགོས་རེད། ཚུར་སྔོན་འདྲ་བོ་ཅིག་མེད་པ། རྡུལ་ཕྲན་གང་ལ་ད་སྔོན་གྱི་ཆ་ཡང་ཡོད་མ་རེད་ཟེར་གྱི་རེད་བ། དེ་ནས་རྡུལ་ཕྲན་གང་ཞིག་ལ་སྔོན་མེད་གསུངས་དུས་ཙང་ནས་དཀྱིལ་ཡང་ཡོད་མ་རེད། དཀྱིལ་མེད་གསུངས་དུས་ཙང་ནས་དེ་རྒྱབ་ལོགས་ཀྱི་ཐ་མ་དེ་ཡང་ཡོད་པ་མ་ཡིན་པ་ཡིན་དགོས་རེད། ད་རྡུལ་ཕྲན་ཆ་མེད་ཡིན་ན་དེ་འདྲ་ཅིག་ཡིན་དགོས་རེད་བ། ད་དེ་འདྲ་བོ་དེ་ནི་ཅིག་དང་པོ་དང་དཀྱིལ་དང་ཐ་མ་ལ་སོགས་པ་གང་ཡང་མངོན་རྒྱུ་མེད་པ་གང་ཡིན་པ་དེ་ད་སུས་མཐོང་གི་རེད། དེ་འདྲ་རྡུལ་ཕྲན་ཆ་མེད་ཅིག་ཡོད་པ་སུས་མཐོང་རེད། འོ་དེ་ཡིན་དུས་དེ་ནི་ཕལ་ཆེར་ད་རི་བོང་གི་རྭ་དང་མོ་གཤམ་གྱི་བུ་ལ་སོགས་པ་དེ་ནི་གཅིག་པ་དེ་ནི་ཆགས་འགྲོ་གི་འདུག་གསུངས་པ་རེད། འོ་ད་དེ་འདྲ་ཅིག་ཁས་ལེན་སོང་ཡིན་ན་འགྲིག་མི་འདུག་ཞེས་པ་དེ་རེད། དངོས་མེད་དེ་ནི་གང་གིས་མཐོང་། འབྲས་བུ་ཡི་ནི་རྒྱུ་ཞིག་པ། དེ་ནི་རྒྱུ་ནི་རྟག་མ་ཡིན། གང་ན་ཡང་ན་གང་ན་རྒྱུ་ཡོད་པ། དེ་ནི་འབྲས་བུ་ཡོད་མ་ཡིན། འོ་ཡ། ད་དེ་ཙམ་གྱིས་མ་ཚད་དེ་ནི་རྟག་པ་ཡིན་པ་འདི་ལ་བརྟེན་ནས་འགྲིག་མི་འདུག་གསུངས་པ་རེད། དཔེར་ན་འབྲས་བུ་གཅིག་སྐྱེ་ཡོང་དུས་ཙང་ནས་རྒྱུ་དེ་ཕར་བཤིག་དགོས་ཀྱི་འདུག་བ་གསུངས་པར། རྒྱུ་མ་ཞིག་པ་ལ་རྒྱུ་མ་འགགས་བཞིན་དུ་འབྲས་བུ་ཡོད་བསྡད་པ་དེ་འདྲ་ཅིག་ཡོང་གི་མ་རེད། འབྲས་བུ་ཡི་ནི་རྒྱུ་ཞིག་པ། དེ་ནི་རྒྱུ་ནི་རྟག་མ་ཡིན། ད་དེ་འདྲ་ཡིན་དུས་རྒྱུ་ཞིག་སོང་བ་ཡིན་ན་དེ་ནི་རྒྱུ་རྟག་པ་མ་ཡིན་པ་ཐམས་ཅད་དེ་ནི་རྒྱུ་རྟག་པ་ཡིན་པ་ཐམས་ཅད་ཉམས་ཡོང་གི་རེད་བ། རྒྱུ་ནི་རྟག་མ་ཡིན། ཡང་ན་གང་ན་རྒྱུ་ཡོད་པ་དེ་ན་འབྲས་བུ། ཡང་མིན་ན་དེ་ནི་ཅིག་གང་ན་རྒྱུ་རྟག་པ་ཅིག་ཡོད་སོང་བ་ཡིན་ན་ད་དེ་ན་འབྲས་བུ་མེད་དགོས་རེད། གང་ཡིན་ཟེར་ན་རྟག་པ་ཅིག་ཡིན་ཚར་བ་ཡིན་ན་ག་དུས་ཡིན་ན་མེད་པའི་དུས་ཚོད་ཆགས་རྒྱུ་མེད་པ་ཅིག་ཡིན་དགོས་རེད། མེད་པའི་དུས་ཚོད་ཆགས་རྒྱུ་མེད་མཁན་ཅིག་ཡིན་ན་ཁོའི་གོ་ས་དེ་ན་འབྲས་བུ་གཞན་དག་ཅིག་སྐྱེ་ཡག་གི་གོ་སྐབས་གཏན་ནས་མེད་དགོས་རེད་བ། དེ་ཡིན་དུས་དེ་ན་འབྲས་བུ་ཡོད་མ་ཡིན། ད་དེ་གཉིས་ག་རེ་ཁས་ལེན་གི་ཡིན་གསུངས་པ་རེད། ཡང་ན་འབྲས་བུ་གཏན་མེད་ཡིན་པ་ཁས་ལེན་དགོས་རེད། ཡང་ན་རྒྱུ་མི་རྟག་པ་ཡིན་པ་ཁས་ལེན་དགོས། ད་དེ་གཉིས་མ་གཏོགས་རྒྱུ་རྟག་པ་ཡིན་པ་ཁས་ལེན། དེ་ན་འབྲས་བུ་སྐྱེ་རྒྱུ་ཡོད་པ་ཁས་ལེན་སོང་བ་ཡིན་ན་དེ་ནི་ཁས་བླངས་ནང་འགལ་ཆགས་འགྲོ་གི་འདུག་ཞེས་པ་དེ་རེད། ཐོགས་ལྡན་དངོས་པོ་རྟག་པ་ནི། གང་དུ་ཡང་སྣང་བ་མ་ཡིན། དེ་ན་ནམ་ཡང་སངས་རྒྱས་ནི། རྡུལ་ཕྲན་རྟག་པ་ཉིད་མིན་གསུངས། ཐོགས་པ་ཡང་ཡོད་བསྡད་མཁན། ཐོགས་བཅས་ཀྱི་དངོས་པོ་ཡིན་བསྡད་མཁན། ད་དེ་འདྲ་བོ་དེ་རྟག་པ་ཡང་ཡིན་བསྡད་མཁན་དེ་འདྲ་ཅིག་ཚད་མས་དམིགས་ཀྱི་མ་རེད། ཐོགས་བཅས་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་འདྲ་ཅིག་ཡོད་དགོས་རེད་གསུངས་པ་རེད། ད་ཐོགས་ཡོང་དུས་ཙང་ནས་དཔེར་ན་ཅིག་ཁ་ཤས་ལ་ཐོགས་ཡོང་དུས་ཙང་ནས་ཕན་གྱི་ཡོད་རེད་ལ། ཁ་ཤས་ལ་ཐོགས་ཡོང་དུས་ཙང་ནས་གནོད་པའི་བདག་ཉིད་དུ་འགྱུར་ཡོང་དུས་ཙང་ནས་ཕན་གནོད་ཡོད་ཀྱི་བྱ་བ་ཡོད་མཁན་ཅིག་ཡིན་སོང་ན་དེ་ནི་མི་རྟག་པ་ཡིན་དགོས་རེད། འོ་དེ་བྱེད་དུས་ཙང་ནས་ཐོགས་ལྡན་དངོས་པོ་རྟག་པ་ནི། གང་དུ་སྣང་བ་མ་ཡིན་ཏེ། དེ་འདྲ་ཡིན་དུས་ཙང་ནས་དུས་ནམ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ནི་རྡུལ་ཕྲན་གང་ཡིན་པ་དེ་རྟག་པའི་རང་བཞིན་ཡིན་པ་རྩ་བ་ཉིད་ནས་གསུང་གི་མ་རེད་གསུངས་པ། རྡུལ་ཕྲན་རྟག་པ་ཉིད་མིན་གསུངས། ད་རྡུལ་ཕྲན་གང་ཡིན་པ་དེ་ཡང་སྤྱིར་བཏང་རྩ་བའི་ཆ་ནས་ཁོ་སྐྱེ་འཇིག་གནས་གསུམ་ལྡན་སོང་བ་ཡིན་དུས་མི་རྟག་པ་ཡིན་པ་གསུངས་ཡོང་གི་ཡོད་རེད། དེ་ཡང་དེ་ནས་རང་བཞིན་མ་གྲུབ་པ་ཡིན་པ་གསུང་གི་ཡོད་རེད། དེ་ཡང་རྟེན་འབྲེལ་གྱི་རང་བཞིན་ཡིན་པ་གསུང་གི་ཡོད་རེད་མ་གཏོགས་པའི་རྡུལ་ཕྲན་དེ་ནས་ཅིག་སུ་གཅིག་ལ་རག་མ་ལས་པ། སུ་གཅིག་ལ་མ་བརྟེན་པ་དེ་འདྲའི་གི་རྟག་པའི་དངོས་པོ་ཅིག་ཡོད་པ་དེ་སངས་རྒྱས་ཀྱིས་གསུང་གི་མ་རེད་ཟེར་ཡ་དེ་གསུངས་རེད། འོ་དེ། ད་འདི་ནས་མར་དེ་ནས་བྱེ་བྲག་ཏུ་སྨྲ་བའི་གི་ཐར་པ་རྟག་པའི་གི་དངོས་པོ་ཡིན་པ་ཁས་ལེན་དེ་དགག་ཡོང་གི་ཡོད། ཐར་པ་རྫས་གྲུབ་དགག་པ་དེ་རེད། ངའི་རྩ་བ་ནི་འཆི་དང་ཟེར་ལ་ནི་འདི་འཆི་མ་རེད། དེར་རྗེས་འཇུག་ང་ཅིག་རྒྱག་དགོས་རེད། འཆིང་དང་། འཆིང་དང་བཅིངས་དང་ཐབས་ལས་གཞན། ཐར་པ་ག་ཏེ་ཡོད། དེ་ལ་ཅི་ཡང་མི་བྱེད་དེ། དེས་ན་དེ་ལྟར། དེ་ལྟར་མ་རེད། ངས་དེ་ན་དེ་ལྟར་བྲིས་འདུག་འདི་ཐར་ཟེར་འདུག་དེ་ལྟར་ཞེས་མི་བརྗོད། ད་དེ་གསུངས་དུས་ཙང་ནས། སྤྱིར་བཏང་ཐར་པ་ཟེར་ཡ་དེ་ཕར་བཏགས་ཙམ་གྱི་རང་བཞིན་ཅན་ཅིག་རེད་གསུང་གི་ཡོད་རེད་ད། ད་དུང་མདོ་སྡེ་རྒྱན་གནས་སྐབས་སུ་གསུངས་འདུག་བ། དེ་ཕྱིར་ཐར་པ་ནོར་བ་ཟད་ཙམ་ཡིན་གསུངས་རེད། ལས་ཉོན་ལ་སོགས་པ་དང་སྡུག་བསྔལ་བདེན་པ་དེ་ཚོ་ཕར་ཉེ་བར་ཞི་བའི་གི་བདག་ཉིད་ཙམ་ཅིག་ལ་ཐར་པ་ཟེར་མིང་བཏགས་པ་རེད་ཟེར་བ། དེ་ཡིན་དུས་ཙང་ནས་འདི་ན་འཆིང་དང་གསུངས་འདུག་འཆིང་དང་ཟེར་ཡ་དེ་གིས་ཀུན་འབྱུང་བདེན་པ་གསུངས་པ་རེད་གསུངས་འདུག་བ། འཆིང་བ་ཀུན་འབྱུང་བདེན་པ། བཅིངས་དང་ཟེར་དུས་སྡུག་བསྔལ་བདེན་པ་རེད། བཅིངས་དང་། ཐབས་ལས་ཟེར་དུས་ཐབས་ག་རེ་ཟེར་ན་དེ་གཉིས་ལས་ཡང་ཐར་བར་བྱེད་པའི་ཐབས་ལམ་བདེན། དེ་བྱེད་དུས་ཙང་ནས་འགོག་བདེན་ཐར་པ་ཟེར་ཡ་དེ་དེ་གསུམ་ལས་ཐ་དད་པའི་གི་རྫས་སུ་གྲུབ་པ་ཅིག་ཡོད་མ་རེད། དཔེར་ན་ཐབས་ལམ་བདེན་དེ་གིས་འཆིང་བ་དང་བཅིང་བ་གཉིས་པོ་དེ་ཕར་བཅོམ་པ་ཙམ་གཅིག་ལ་དེ་ནི་ཐར་པ་མྱང་འདས་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་གསུངས་པ་རེད། དེ་མ་གཏོགས་པའི་འཆིང་བ་དང་བཅིང་བ་དང་ཐབས་གསུམ་པོ་དེ་ལས་གཞན་དུ་གྱུར་པའི་ཐར་པ་རྫས་གྲུབ་ཅིག་གལ་སྲིད་ཡོད་སོང་བ་ཡིན་ན། ད་དེ་འདྲའི་གི་ཐར་པ་དེ་ལ་བརྟེན་ནས་ཅི་ཡང་དེ་ནས་སྐྱེ་རྒྱུ་མེད་པ་ཉིད་དུ་ཐར་དགོས་རེད། ཐར་པ་རྟག་པའི་དངོས་པོ་ཅིག་ཡིན་པ་ཡིན་ན། ད་དེ་ལ་ཡང་ན་གང་ཟག་རྣམས་དང་པོ་ཁོ་ནས་ཐར་པ་རང་བཞིན་ཡིན་བསྡད་པ་འདྲ་བོ་ཆགས་དགོས་རེད། ཡང་ན་གང་ཟག་རྣམས་ག་དུས་ཡིན་ནའི་ཐར་རྒྱུ་མེད་མཁན་འདྲ་བོ་ཅིག་ཡིན་དགོས་རེད་བ་གསུངས་པར། ཁོ་རྟག་དངོས་དེ་འདྲ་ཅིག་ཡོད་སོང་བ་ཡིན་ན། འོ་དེ་ལ་ཅི་ཡང་མི་བྱེད་དེ། དེས་ན། དེ་ནས་དེ་ལྟར་ཞེས་མི་བརྗོད། ད་དེ་འདྲའི་ཅི་ཡང་དེ་ནས་ཅིག་ཡར་ཐར་པའི་གི་གོ་འཕང་ལ་འགྲོ་རྒྱུ་མེད་པ་དང་མར་དེ་ནས་འཁོར་བ་ལ་ལྷུང་རྒྱུ་མེད་པ་དེ་འདྲའི་གི་བདག་ཉིད་ཅན་ཡིན་ན་དེ་ནི་ཐར་པ་ཟེར་ལབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་དེ་ནི་ཐར་པ་ཟེར་ཡ་དེ་དེ་འདྲའི་གི་རྟག་པའི་དངོས་པོ་བདེན་གྲུབ་ཅིག་ཡོད་བསྡད་པ་ལྟ་བུ་མ་ཡིན་པར་འཆིང་བ་དང་བཅིང་བ་དེ་ཚོ་དེ་ཐབས་ལམ་བདེན་གྱི་ཕར་བྲལ་ཙམ་གྱི་ཆ་དེ་ནས་དེ་ནི་ཐར་པ་ཟེར་ད་ལབ་བཞག་པ་ཡིན་པ་རེད་གསུངས་པ་རེད། འོ་དེ་རེད། དེ་ནས་དེ་ལྟར་ཞེས་མི་བརྗོད། ཐར་པ་བདེན་གྲུབ་ཀྱི་རྟག་དངོས་ཅིག་ལ་ཐར་པ་ཟེར་ལབ་ཀྱི་མ་རེད་ཞེས་དོན་རེད། མྱ་ངན་འདས་ལ་ཕུང་པོ་ནི། ཡོད་མིན་གང་ཟག་སྲིད་མ་ཡིན། གང་དག་མྱ་ངན་འདས་གྱུར་པ། མ་མཐོང་དེར་མྱང་འདས་གང་ཞིག་ད་དུང་དཔེར་ན་མྱང་འདས་ཟེར་ཡག་གི་རྫས་སུ་གྲུབ་པ་ཅིག་མེད་པའི་རྒྱུ་མཚན་ག་རེ་ཟེར་ན་གཏན་ཁྱོན་ནས་ཡོད་མ་རེད་བ། གང་ཡིན་ཟེར་ན་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡོང་དུས་ཙམ་ནས་ཕུང་པོ་རྣམས་ནི་ཡོད་མ་རེད། ཕུང་པོ་རྒྱུན་ཆད་འགྲོ་གི་རེད། གང་ཟག་ཟེར་ཡག་ནི་ཡོང་སྲིད་ཡག་ཡོད་མ་རེད། ཐར་པ་ཐོབ་འགྲོ་བའི་གནས་སྐབས་སུ་གང་ཟག་སྲིད་པ་མ་རེད། དེ་བྱེད་དུས་ཙམ་ནས་གང་དུ་མྱ་ངན་ལས་འདས་པར་གྱུར་པ། མྱང་འདས་གོ་འཕང་ཐོབ་འགྲོ་དུས་ཙམ་ནས་ད་དེ་ནི་ལྷག་པར་དུ་ལྷག་མེད་མྱང་འདས་རེད་བ། ལྷག་མེད་མྱང་འདས་ཐོབ་པར་འགྱུར་འགྲོ་བའི་སྐབས་སུ་ལྷག་མེད་མྱང་འདས་ཀྱི་རྟེན་ཟེར་ཡག་ཅིག་ང་ཚོ་མཐོང་གི་མི་འདུག་བ། ད་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་ཡིན་རེད་བ། ལྷག་མེད་མྱང་འདས་ཀྱི་མཚན་གཞི་འདྲ་བོ་ཅིག་བཤད་བསྡད་ཡ་མེད་རེད། འཕགས་ཆེན་མྱང་འདས་ཕར་དགོངས་པ་མྱ་ངན་ལས་འདས་སོང་བ་ཙམ་ལ་ལྷག་མེད་མྱང་འདས་ཟེར་ལབ་སོང་བ་རེད་བ། དེ་ཡིན་དུས་ཙམ་ནས་དངོས་གནས་མྱང་འདས་མཐར་ཐུག་པ་དེ་ཕར་བརྟེན་ནས་བཏགས་པ་ཙམ་གྱི་བདག་ཉིད་ཅན་ཅིག་རེད་མ་གཏོགས་པའི་མྱང་འདས་རྫས་སུ་གྲུབ་པ་ཅིག་མི་འདུག་གང་ཡིན་ཟེར་ན་གཞི་འདྲ་བོ་ཁྱོན་མཐོང་ཡག་མི་འདུག་གང་དུ་མྱ་ངན་འདས་གྱུར་པ་མ་མཐོང་གསུངས་འདུག་བ། ག་རེ་མ་མཐོང་བ་རེད་ཟེར་ན་མྱང་འདས་ཀྱི་རྟེན་དེ་མཐོང་ཡག་མི་འདུག་དེ་ཡིན་དུས་ཙམ་ནས་མྱ་ངན་ལས་འདས་པ་རྫས་སུ་གྲུབ་པ་ག་བ་ཡོད་རེད། རྫས་གྲུབ་ད་ག་རེ་རེད། ག་འདྲས་ཅིག་ལ་བཞག་ཡིན། ཕུང་པོ་ནི་མི་འདུག་ དེ་ཡིན་དུས་རྫས་སུ་གྲུབ་པ་ཅིག་ཡོད་ན་དཔེར་ན་རྫས་འདི་འདྲ་ཅིག་གི་ངོ་བོ་ལ་གྲུབ་པ་རེད་ཟེར་ན་ང་ཚོ་སྟོན་ཡག་ཡོད་པ་ཅིག་དགོས་ཀྱི་རེད་བ། དེ་སྟོན་ཡག་མེད་ཡོང་དུས་ཙང་ནས་དེ་ནི་ཐར་པ་ཟེར་ཡག་དེ་རྫས་གྲུབ་ཅིག་ག་འདྲ་བྱས་ནས་བཞག་གི་ཡིན། དེ་བྱེད་དུས་དེ་ནི་ཐར་པ་ཟེར་ཡག་དེ་ཁོ་བཏགས་བཞག་པ་ཙམ་གྱིས། སྒྲོ་བཏགས་བཞག་པ་ཙམ་གྱིས། ཨོ་དེ་འདྲ་ཞིག་གི་བདག་ཉིད་ཅན་གྱི་རེད་གསུངས་པ་རེད། ཨོ་ཡ། མ་མཐོང་དེ་མྱང་འདས་གང་ཞིག་ཨ་དེ། ད་འདི་ནས་མར་ལ་གྲངས་ཅན་པའི་ཐར་པ་ཐོབ་ཚུལ་དགག་ཡོང་གི་ཡོད་རེད། སྲེད་དང་བྲལ་ལ་ཐར་པའི་ཚེ། ཤེས་ཡོད་ཡོན་ཏན་ཅི་ཞིག་ཡོད། ཤེས་མེད་པ་ཡི་ཡོད་པ་ཡང་། གསལ་བར་ཡོད་པ་མིན་དང་མཚུངས། ད་གྲངས་ཅན་པ་ཟེར་དུས་ཙང་ནས་རེད། དཔེ་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་དུས་ཙང་ནས་ཕུང་པོ་ཚང་མ་རྒྱུན་ཆད་འགྲོ་གི་རེད་ཟེར་ལབ་པ་ཡིན་ན་ད་ད་ལྟ་དབུ་མ་པ་གིས་སྐྱོན་བཏང་སོང་། གཏན་ཁྱོན་ནས་མེད་པ་རི་བོང་རྭ་ནང་བཞིན་ཅིག་ཡིན་གསུངས་དུས་ཙང་ནས་རི་བོང་རྭ་ལ་ཐར་པ་ཟེར་མཁན་བརྩི་བསྡད་ཡ་མེད་པ་ནང་བཞིན་ཆགས་འགྲོ་གི་རེད། དེ་ཡིན་དུས་ཁོ་ཐར་པའི་གི་རྟེན་ཅིག་དགོས་ཀྱི་ཡོད་རེད་བ། ད་ངའི་ལུགས་ལ་བདག་ཤེས་རིག་གི་སྐྱེས་བུ་དེ་འཆིང་བའི་གནས་སྐབས་སུ་འཁོར་བ་དང་གྲོལ་བའི་གནས་སྐབས་སུ་མྱང་འདས་ཀྱི་བདག་ཉིད་ཅན་ཅིག་ཡིན་དུས་ཙང་ནས་བདག་ཤེས་རིག་གི་སྐྱེས་བུ་རྟག་པའི་དངོས་པོ་དེ་འདྲ་ཐར་པ་ཐོབ་འགྲོ་བའི་གནས་སྐབས་སུ་ཡོད་རེད། ད་དེ་ཡིན་དུས་དབུ་མ་པ་གིས་བཏང་བའི་སྐྱོན་དེ་མེད་ཟེར་ལབ་པ་རེད་བ། ད་དེ་ལ་དབུ་མ་པས་གསུངས་རེད། སྲིད་དང་བྲལ་ལ། སྲིད་པ་ཁམས་གསུམ་འཁོར་བ་ལས་ཡར་བྲལ་ཚར་བ་དེ་ལ་བྲལ་ལ་ཐར་པ་ཐོབ་འགྲོ་བའི་གནས་སྐབས་སུ། ཤེས་ཡོད་ཟེར་ན་ཤེས་རིག་གི་སྐྱེས་བུ། བདག་ཤེས་པའམ་རིག་པ་ཡིན་མཁན་གྱི་བདག་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ལ་ཡོན་ཏན་ཅི་ཞིག་ཡོད། ཁྱད་ཆོས་ག་རེ་ཡོད་རེད་ད། ཤེས་པ་ཅིག་ཡོད་ན་ཤེས་པ་དེ་གིས་ལོངས་སུ་སྤྱོད་བྱ་ཅིག་ཡོད་དགོས་རེད་མ་གཏོགས་པའི་ལོངས་སུ་སྤྱོད་བྱ་གང་ཡང་མེད་སོང་ཁོ་ཤེས་པ་ག་འདྲ་བྱས་ནས་ཆགས་ཀྱི་རེད། ཤེས་པ་ཟེར་དུས་ཙང་ནས་ཡུལ་ཤེས་པ་དང་ཡུལ་ལ་ལོངས་སུ་སྤྱོད་པའི་རྒྱུ་མཚན་ངོས་ནས་ཤེས་པ་ཟེར་ལབ་དགོས་རེད་བ། ད་ཁྱོད་རང་གིས་ལབ་དུས་ཙང་ནས་ད་ལྟ་ཐར་པ་ཐོབ་འགྲོ་བའི་གནས་སྐབས་སུ་ཡུལ་ནི་ཁྱོན་ནས་ཡོད་མ་རེད་ཟེར་བཤད་ཀྱི་ཡོད་བ། ཁ་སང་ཡུལ་ཚང་མ་ག་འདྲ་ཆགས་འགྲོ་རེད་ཟེར་ལབ་རེད་གོ། གཙོ་བོའི་ནང་ལ་ཕར་ཐིམ་འགྲོ་རེད་ཟེར་ལབ་རེད་བ། གཙོ་བོ་ངོ་ཚ་བའི་ཚུལ་གྱི་སྒོ་ནས་དེ་ནི་ཁོ་རང་གིས་སྤྲུལ་བཞིན་པའི་གཟུགས་བརྙན་ཚང་མ་ཕར་བསྡུ་གསོག་རྒྱག་འགྲོ་རེད་ཟེར་བཤད་སོང་། ད་དེ་ནི་ཡུལ་གཏན་ནས་མེད་པ་ཆགས་སོང་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་བའི་གནས་སྐབས་སུ་ཤེས་པ་ཡོད་པ་ལ་ག་རེ་ཕན་ཐོགས་ཡོད་རེད། ཤེས་ཡོད་ཡོན་ཏན་ཅི་ཞིག་ཡོད། གང་ཟེར་ན་ཡུལ་ཁྱོན་ནས་ཡོད་མ་རེད་བ། ཤེས་མེད་པ་ཡི་ཡོད་པ་ཡང་། གསལ་བར་ཡོད་པ་མིན་དང་མཚུངས། ད་ཤེས་པ་པའི་ཡུལ་ལོངས་སུ་སྤྱོད་བྱ་མེད་སོང་བ་ཡིན་དུས་ཡུལ་ལོངས་སུ་སྤྱོད་པའི་ཤེས་པ་དེ་འདྲ་མེད། འོན་ཀྱང་བདག་དེ་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་ཡང་དེ་ཡང་གས་ཕན་གྱི་མ་རེད། ཤེས་མེད་པ་ཡི་ཡོད་པ་ཟེར་དུས་ཤེས་པ་མེད་པའི་གི་བདག་ཡོད་པ་གང་ཡིན་པ་དེ་ཡང་གསལ་བར་ཡོད་པ་མིན་དང་མཚུངས། ད་ཡག་པོ་བསམ་བློ་བཏང་བཞག་པ་ཡིན་ན་ཁྱོན་ནས་ཡོད་མ་རེད་ཟེར་ལབ་པ་དང་གཅིག་པ་གཅིག་རྐྱང་འདུག་བ། གང་ཡིན་ཟེར་ན་མྱང་འདས་ཐོབ་འགྲོ་བའི་གནས་སྐབས་སུ་བདག་ཅིག་ཡོད་རེད་ཟེར་ལབ་བསྡད་པ་ཡིན་ན་ཡང་དེ་སུས་ཤེས་ཡོད་རེད། ཤེས་པ་ནི་མི་འདུག་བ། དེའི་སྐབས་སུ་ཤེས་པ་འགག་ཚར་བ་ཡིན་ན་ད་དེ་བདག་ཡོད་པ་སུས་ཧ་གོ་གི་རེད། དེ་འདྲ་བྱེད་དུས་ཙང་ན་མྱང་འདས་ཐོབ་པའི་གནས་སྐབས་སུ་དེ་ནི་ཅིག་ཕུང་པོ་ལ་སོགས་པ་གི་རྟེན་གང་ཡང་མེད་པ་རེད་ཟེར་ལབ་ཡ་དེ་དེ་སྟབས་བདེ་བོ་ཡོད་རེད་མ་གཏོགས་པའི་དེའི་གནས་སྐབས་སུ་ད་དུང་བདག་ལ་སོགས་པ་ཡོད་པ་ཉིད་དུ་ཁས་ལེན་བསྡད་པ་ཡིན་ན་དེ་ནི་ཁས་བླངས་མི་འགལ་མང་པོ་ཞིག་ཆགས་ཡོང་གི་རེད་གསུངས་པ། གསལ་བར་ཡོད་པ་མིན་དང་མཚུངས། ཐར་པར་བདག་ཅིག་ཡོད་ན་ནི། ཤེས་ཡོད་གསལ་བའང་སྲིད་པ་ཡོད། དེ་མེད་པར་ནི་སྲིད་པ་ལ། གསལ་བའང་ཡོད་པ་མ་ཡིན་ནོ། བསམ་པའང་ཡོད་པ་མ་ཡིན་ནོ། ད་ཐར་པ་ཐོབ་འགྲོ་བའི་གནས་སྐབས་སུ་བདག་ཅིག་ཡོད་པ་ཡིན་ན་ནི། ད་བདག་རྟག་གཅིག་རང་དབང་ཅན་གྱི་བདག་ལྟ་བུ་ཅིག་ཡོད་པ་ཡིན་ན་ནི། དེ་ནི་ཤེས་པ་ཡོད་དགོས་རེད་བ། ཁྱོད་རང་གི་བདག་དེ་ཤེས་པ་ཡིན་དོན་གཅིག་ཡིན་པ། ཤེས་པ་ཡོད། ཤེས་པ་ཅིག་ཡོད་ཚར་བ་ཡོད་སོང་བ་ཡིན་ན་ནི། སྲིད་པ་ཁམས་གསུམ་འཁོར་བའི་གི་ས་བོན་དེ་ཡང་ཡོད་དགོས་ཡ་ཆགས་ཀྱི་རེད། ག་རེ་ཤེས་པ་དེ་གི་ཡུལ་ལ་ལོངས་སུ་སྤྱོད་ཡོང་དུས་ཙང་ནི་འཁོར་བའི་གི་དེ་ནི་རྩ་བ་དེ་མར་ཟུག་འགྲོ་གི་རེད་བ་གསུངས་པར་ཤེས་ཡོད་གསལ་བའང་སྲིད་པ་ཡོད། དེ་མེད་ན་ནི་སྲིད་པ་ལ་བསམ་པའང་ཡོད་པ་མ་ཡིན་ནོ། ད་དེ་ཡིན་དུས་ཙང་ནས་དེ་འདྲ་བོ་དེ་ནས་ད་ལྟ་འདི་ཐར་པ་ཐོབ་འགྲོ་བའི་གནས་སྐབས་སུ་ད་ལྟ་འདི་ད་བདག་དེ་མེད་སོང་བ་ཡིན་ན་ནི་དེ་ནས་སྲིད་པ་ལ་མར་འཇུག་ཡག་དང་སྲིད་པ་ལ་མར་ལྡོག་འགྲོ་གི་རེད་བསམ་པའི་བསམ་པ་གང་ཡིན་པ་དེ་ཡང་དེ་ནས་སྐྱེ་དགོས་མ་རེད། དེ་ཡིན་དུས་ཙང་ནས་དོན་དག་ག་རེ་གསུང་དགོས་ཟེར་ན་མྱང་འདས་ཀྱི་གོ་འཕང་ཐོབ་འགྲོ་བའི་གནས་སྐབས་སུ་ཤེས་པ་ཅིག་ཡོད་པ་ཁས་ལེན་སོང་བ་ཡིན་ན། དེ་ནས་ད་ད་དུང་ཅིག་དོགས་པ་འདྲ་བོ་ཅིག་གཟབ་གཟབ་འདྲ་བོ་བྱེད་དགོས་ཡ་ཆགས་ཀྱི་རེད། ཨོ་ད་ང་འཁོར་བའི་ནང་ལ་ཡང་མར་ཅིག་ལྷུང་འགྲོ་མི་ཡོང་ངམ་བསམ་པའི་ཞེད་སྣང་དང་བཅས་པའི་སྒོ་ནས་གནས་དགོས་ཡ་ཆགས་ཀྱི་རེད་ད། གང་ཡིན་ཟེར་ན་ཤེས་པ་ཅིག་ཡོད་ཚར་བ་ཡིན་ན་ཡུལ་ལ་འཇུག་ལྡོག་བྱེད་ཡོང་དུས་ཙང་ནས་སྲིད་པའི་གི་ས་བོན་དེ་རྫོགས་འགྲོ་གི་ཡོད་རེད་བ། ད་ཡིན་ན་དབུ་མ་པ་རྣམས་ཀྱིས་དེ་མེད་པ་གསུངས་དུས་ཙང་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་དུས་ཙང་ནས་བདག་དང་ཤེས་པ་ལ་སོགས་པ་དེ་འདྲ་ཅིག་མེད་གསུངས་དུས་ཙང་ནས་མྱང་འདས་ཅིག་ཐོབ་ན་ད་ཐོབ་ཅིག་མ་རེད། ཡང་བསྐྱར་འཁོར་བའི་ནང་ལ་མར་ཅིག་ལྷུང་འགྲོ་ཨེ་ཡོང་མི་ཡོང་འགྲོ་བསམ་བློ་བཏང་ནས་ཞེད་སྣང་དེ་འདྲ་གས་ལངས་དགོས་ཡ་ཡོད་མ་རེད་གསུངས་པ་རེད། དེ་མེད་ན་ནི་སྲིད་པ་ལ་བསམ་པའང་ཡོད་པ་མ་ཡིན་ནོ། དམིགས་བསལ་གྱི་ད་ང་འཇུག་ལྡོག་འཁོར་བའི་ནང་ལ་མར་ཅིག་འཇུག་ལྡོག་བྱེད་འགྲོ་ཡ་གི་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་བསམ་པའི་བསམ་པ་དེ་འདྲ་དུས་ནམ་ཡང་སྐྱེ་དགོས་ཡ་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་ཐར་པ་ཐོབ་པའི་གནས་སྐབས་སུ་བདག་དང་ཤེས་པ་ལ་སོགས་པ་དེ་འདྲ་མེད་པ་ཉིད་དུ་ཁས་བླངས་པ་དེ་དེ་ནི་འཐད་ཀྱི་རེད་ཞེས་པ་དེ་གསུངས་པ་རེད། འོ་ཡ། སྡུག་བསྔལ་ལས་ཐར་མི་རྣམས་ལ། གཞན་ལ་ཡོད་པ་མིན་པར་ངེས། དེ་ཕྱིར་རྣམ་པ་ཀུན་ཏུ་བདག། ཟད་པ་ལེགས་ཞེས་བྱ་བར་བརྗོད་གསུངས་འདུག་སྡུག་བསྔལ་ལས་ཐར་བའི་མི་རྣམས་ལ། ཐར་ཟིན་པའི་གི་མི་རྣམས་ལ། དེ་ནས་ཕུང་པོ་ལས་ ད་གཞན་ལ་ཟེར་ཡ་འདི་གི་ཕུང་པོ་ལས་གཞན་དུ་གྱུར་པའི་བདག་ད་ལྟ་གྲངས་ཅན་པས་ཁས་ལེན་གྱི་ཡོད་རེད་བ། དེ་འདྲ་བོ་བདག་ཅིག་ཡོད་པ་མ་ཡིན་པ། དེ་ནས་དེ་དང་དེ། འཁོར་བ་ནས་ཡར་ཐར་སོང་བའི་གི་མི་རྣམས་ཀྱིས་དེ་ནི་ངེས་ཀྱི་ཡོད་རེད། ཕུང་པོ་ལས་ཐ་དད་པའི་གི་བདག་ཟེར་ཡ་ཅིག་དངོས་གནས་མྱང་འདས་ཐོབ་འགྲོ་བའི་གནས་སྐབས་སུ་དེ་ནི་ཡོད་པ་མ་ཡིན་པ་དེ་འདྲས་ཅིག་ད་ཚད་མས་ཀྱིས་དེ་ནི་རྟོགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཅིག་རྟོགས་ཐུབ་ཡ་ཅིག་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཡང་། དེ་ནས་དེ་དང་དེ་ད་བདག་དེ་མེད་པ་རེད་ཟེར་ཡ་དང་ཕུང་པོ་ལ་སོགས་པ་དེ་དག་ཐམས་ཅད་མྱང་འདས་ཀྱི་གནས་སྐབས་སུ་ཡོད་པ་མ་རེད་ཟེར་ལབ་བཞག་པ་ཡིན་ན་དེའི་སྐད་ཆ་དེ་ཏོག་ཙམ་སྟབས་བདེ་བོ་འདྲ་བོ་དང་དེ་ནི། ད་ལེགས་པོ་འདྲ་བོ་ཅིག་ཡོད་རེད་གསུངས་ནས། དེ་ཕྱིར་རྣམ་པ་ཀུན་ཏུའང་བདག་ཟད་པ་ལེགས་ཤིང་བྱེད་པར་འགྱུར། མྱང་འདས་ཐོབ་འགྲོ་བའི་གནས་སྐབས་སུ་ད་ལྟ་འདི་བདག་འཛིན་ལ་སོགས་པ་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཟད་སོང་བ་ཡིན་དུས་ཙང་ནས་ཡུལ་ཅན་གྱི་བློ་ཟད་སོང་བའི་སྟོབས་ཀྱིས་ཀུན་ནས་ཡུལ་ཡང་དེ་ནི་ཕར་ཟད་སོང་བའི་བདག་ཉིད་ཅན་ཡིན་པར་ཁས་བླངས་བྱས་པ་ཡིན་ན་འོ་ད་དེ་སྟབས་བདེ་གི་རེད་གསུངས་པ། དེ་མ་གཏོགས་མྱང་འདས་ཐོབ་འགྲོ་བའི་གནས་སྐབས་སུ་ད་དུང་བདག་ཅིག་ཡོད་པར་ཁས་བླངས་སོང་བ་ཡིན་ན་དེ་ནི་ཡང་སྲིད་པ་ཁམས་གསུམ་འཁོར་བ་ལ་མར་འཇུག་ལྡོག་བྱེད་ཡོང་ཉེན་ཁ་དེ་འདྲ་ཡོང་གི་རེད་ཞེས་པ་དེ་གསུངས་རེད། ཟད་པ་ལེགས་ཤིང་བྱེད་པར་འགྱུར། འཇིག་རྟེན་པ་ཡིས་འདི་ཉིད་ལྷ་ཡི་དོན་དམ་རྣམ་པ་ཀུན་ཏུ་དོན་དམ་རྣམ་ཀུན་མ་ཡིན་ཏེ། འཇིག་རྟེན་པ་ལ་ཅུང་ཟད་ཡོད། དམ་པའི་དོན་ལ་ཡོད་མ་ཡིན། ད་འདིའི་ཤོ་ལོ་ཀ་འདི་རྒྱལ་ཚབ་དར་མ་རིན་ཆེན་གྱིས་གསུངས་པ་ཡིན་ན། འདི་དེ་ནས་དོགས་པ་རེད་གསུངས་པ་ད། དབུ་མ་པའི་གི་རང་གཞུང་མ་རེད་ཟེར་འདི་དོགས་པ། འདི་དོགས་པ་འདི་གི་ལན་འདི་དེ་ནི་འོག་མའི་གི་ལེའུ་10་པ་དེ་གི་དེ་ནི་གསུངས་ཡོང་གི་རེད། ད་དོགས་པ་ག་རེ་རེད་ཟེར་ན་ཡང་ཁ་ཤས་ཀྱི་དོགས་པ་འདི་ཟ་རེད། ད་དོན་དམ་བདེན་པ་དང་འཇིག་རྟེན་ཀུན་རྫོབ་བདེན་པ་གཉིས་ཀུན་རྫོབ་བདེན་པ་དེ་ཁས་བླངས་བཞག་ན་ཡག་ས་རེད་བསམ་གི་རེད། འཇིག་རྟེན་པ། འདི་འཇིག་རྟེན་པ་ཟེར་དུས་ཀུན་རྫོབ་འདི་ཉིད་ཁས་བླངས་པ་ཡིན་ན་ལྷ་ཡིས་དཔེ་ལས་སླ་བོ་རེད་འདུག་སྟབས་བདེ་བོ་རེད་འདུག་ད་དོན་དམ་ཟེར་ཡ་དེ་དཔེ་མཁྲེགས་སེ་འདུག་ད་ཁྱོད་ནི་ཁས་ལེན་ཉན་ས་མ་རེད། དོན་དམ་རྣམ་པ་རྣམ་ཀུན་མ་ཡིན་ཏེ། གང་ཡིན་ཟེར་ན་འཇིག་རྟེན་པ་གིས་ཀུན་རྫོབ་ཀྱི་རྣམ་གཞག་ཅིག་བཤད་ནས་ཏོག་ཙམ་འཛིན་ས་འདྲ་བོ་ཅིག་འདུག་བ། ཁ་སང་ལེའུ་8་པ་ཡན་ཆད་ལ་ང་ཚོ་བསམ་བློ་བཏང་ཡོང་དུས་ཙམ་ཏོག་ཙམ་གད་མོ་འདྲ་བོ་ཤོར་ཡ་འདུག་བ། དེ་རིང་ནས་བཟུང་ད་གད་མོ་ཤོར་ཡ་མེད་པ་ཆགས་འགྲོ་གི་ཡོད་དེ། གང་ཡིན་ཟེར་ན་ཁོ་ཁྲག་ཐིགས་འདྲ་ཅིག་ཁུར་ཡོང་དུས་ཙམ་འཛིན་ས་ཐུབ་ས་ཆུ་ལ་མེ་ཤོར་ཅིག་ཆགས་སོང་དུས་ཙང་ནས་ཁ་སང་བར་དུ་ཏོག་ཙམ་འདུག་བ། འཛིན་ས་འདྲ་བོ་ཅིག་རེད་བ། ད་དེ་བསམ་རེད། འཛིན་ས་འདྲ་བོ་ཞིག་འདུག་བ། དེ་ཡིན་དུས་ཙང་ནས་ད་ཕལ་ཆེར་ལེའུ་8་མ་གཏོགས་དེའི་མན་ཆད་ཀྱི་དགུ་པ་དེ་ལྟ་ཡ་མི་འདུག་བསམ་པར་ད། གང་ཡིན་ཟེར་ན་དོན་དམ་པ་ལ་ཡོད་མ་ཡིན། གང་ཡང་ཡོད་མ་རེད་གསུངས་འདུག་ད་ཅིག་གད་མོ་ཤོར་ཡ་སྒྲུང་དེ་ཚོ་ནི་ཁྱོན་ནས་མི་འདུག་དེ་རིང་ནས་བཟུང་སྟེ། འདི་ཡིན་དུས་དོན་དམ་པ་ལ་ཡོད་མ་ཡིན། དེ་བྱེད་དུས་ཙང་ནས་ད་ཀུན་རྫོབ་རང་ཁས་བླངས་ནས་ལེའུ་དང་པོ་བརྒྱད་དེ་འདྲ་ཀློག་དེ་འདྲའི་བྱས་ནས་བསྡད་ཀྱིན་ན་དགའ་ས་རེད་བསམ་པ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་དེ་ཚོ་ལ་དེ་འདྲ་མ་ད། དེ་ཡིན་དུས་ལེའུ་ཕྱི་མ་དེ་ཚོ་ལྟ་བཞག་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ད་སང་ཉིན་ནས་མར་དེ་རིང་ལེའུ་གཞུང་དུ་བཤད་ཡོང་གི་རེད། དེ་ཡིན་དུས་འདིའི་ཤོ་ལོ་ཀ་དེ་དབུ་མ་པ་རང་གིས་དེ་ནས་དམ་བཅའ་ལ་འགྲེལ་བཤད་མ་བརྒྱབ་ནས་འདི་དེ་ནས་ཅིག་ང་རང་ཚོ་ནང་བཞིན་གྱི་དེ་ནས་མི་དེ་ཚོ་བསམ་བློ་བཏང་སྟངས་ལ་འགྲེལ་བཤད་བརྒྱབ་ནས་དེ་ནས་དེའི་ལན་དེ་འོག་ནས་མར་སླེབས་པ་ནང་བཞིན་བྱས་ན་ཡག་གི་རེད་གསུངས་པ་དེ་ཟླ་བ་གྲགས་པའི་འགྲེལ་བ་དང་མཐུན་ཆེ་གི་ཡོད་གསུངས་འདུག་དར་མ་རིན་ཆེན་གྱིས་དེ་གསུངས་རེད། ད་ཡིན་ན་རེད་མདའ་བ་དེ་ཚོ་གི་དེ་ནས་འགྲེལ་བའི་ནང་ལ་འདི་རང་བྱུང་ཡིན་པ་ནང་བཞིན་འགྲེལ་ཡོང་གི་རེད། རང་བྱུང་ཡིན་པ་ནང་བཞིན་འགྲེལ་ན་འགྲིག་གི་རེད། སྤྱིར་བཏང་། རང་བྱུང་ཡིན་པ་ནང་བཞིན་ན་ཨེ་འདྲ་རྒྱག་གི་འདུག་འཇིག་རྟེན་པ་འདི་ཉིད་ལྷ་ཡིས། ད་འཇིག་རྟེན་པའི་གི་ཀུན་རྫོབ་ཀྱི་རྣམ་གཞག་བྱེད་སྟངས་དེ་དངོས་གནས་སྤྱིར་བཏང་ཅིག་ལས་སླ་བའི་གི་བདག་ཉིད་ཅན་གྱི་རེད། དེ་ཡིན་དུས་དེ་ལ་ཡོད་པ་ཁས་བླངས་ན་ཡང་འགྲིག་གི་རེད། མེད་པ་ཁས་བླངས་ན་ཡང་འགྲིག་གི་རེད། ཀུན་རྫོབ་ལ་ཡོད་མིན་དང་ཡིན་མིན་དང་ད་དེ་འདྲའི་གི་རྣམ་གཞག་ཆ་ཚང་ཡང་འགྲིག་གི་རེད། ག་རེ་ཡིན་ན་ཡང་འགྲིག་གི་རེད། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་ཡ་དེ་རེད་དེ། དོན་དམ་རྣམ་པ་ཀུན་ཏུ་མིན་ཟེར་དུས་ཙང་དོན་དམ་པ་ལ་ཡོད་པ་ཁས་བླངས་ན་ཡང་འགྲིག་གི་མ་རེད་ལ་མེད་པ་ཁས་བླངས་ན་ཡང་འགྲིག་གི་མ་རེད། ཡོད་མེད་གང་རུང་ཁས་བླངས་སོང་བ་ཡིན་ན་མཐར་འཛིན་གྱི་ལྟ་བ་ཆགས་འགྲོ་གི་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་འཇིག་རྟེན་པ་ལ་ཅུང་ཟད་ཡོད་རེད། འཇིག་རྟེན་ཐ་སྙད་ཀྱི་རྣམ་གཞག་བྱས་ཡོང་དུས་ཙང་ནས་སྡུག་བསྔལ་བདེན་པ་ཡོད་རེད། དེའི་རྒྱུ་ཀུན་འབྱུང་བདེན་པ་ཡོད་རེད། འགོག་བདེན་ཡོད་རེད། དེའི་རྒྱུ་ལམ་བདེན་ཡོད་རེད། དེ་ཡིན་དུས་འཇིག་རྟེན་པ་གི་རྣམ་གཞག་བཤད་ཡོང་སྐབས་སུ་ཡོད། ཀུན་རྫོབ་བདེན་པའི་ད་འདི་རྗེ་བཙུན་མི་ལས་ཀྱི་གསུང་དང་གཅིག་པ་ཆགས་སོང་། ཀུན་རྫོབ་བདེན་པའི་དབང་དུ་ནི་ཐམས་ཅད་ཡོད་ཅེས་ཐུབ་པས་གསུངས། དོན་དམ་བདེན་པའི་དབང་དུ་ནི་བགེགས་ལས་སངས་རྒྱས་ཉིད་ཀྱང་མེད་གསུངས་འདུག་བ། ད་དེ་དང་གཅིག་པ་འདུག་བ། དེ་བྱེད་དུས་དམ་པའི་དོན་ལ་ཡོད་མ་ཡིན། དོན་དམ་པ་ལ་དེ་ནི་ཅིག་འདི་ཡོད་མ་ཡིན་ཟེར་ཡ་འདི་ཡོད་པ་ཕར་བཀག་ཙམ་གྱིས་དེ་ནི་ཡོད་པ་མ་ཡིན་པ་གསུང་གི་ཡོད་རེད་མ་གཏོགས་ཡང་དེ་ནི་ཡོད་པ་ཕར་བཀག་པའི་གི་མེད་པ་ཚུར་གྲུབ་བསྡད་པ་ཅིག་དབུ་མ་ཐལ་འགྱུར་བའི་འགྲེལ་བཤད་གནང་གི་མ་རེད། དེ་ཡིན་དུས་དོན་དམ་ལ་དེ་ནི་ཅིག་ཡོད་བསྡད་པ་དེ་འདྲ་ཅིག་གང་ཡང་ཡོད་མ་རེད། འོ་དེ་བྱེད་དུས་ཙང་ནས་དོན་དམ་གྱི་རྣམ་གཞག་བཤད་ཡོང་བའི་སྐབས་སུ་ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་བའི་སྒང་ལ་ཡར་ལབ་བསྡད་དགོས་རེད། ཀུན་རྫོབ་ཀྱི་རྣམ་གཞག་བཤད་ཡོང་བའི་སྐབས་སུ་ཡོད་མེད་ཀྱི་རྣམ་གཞག་དེ་འདྲ་བྱས་ན་འགྲིག་གི་རེད་ཟེར་ཡ། ད་དེ་འདྲའི་གི་དབུ་མ་པའི་གི་རང་གཞུང་ལ་བརྟེན་ནས་འགྲེལ་བཤད་བྱེད་སྟངས་དེ་འདྲ་གཅིག་ཡོང་གི་ཡོད་རེད། འདི་ཤོ་ལོ་ཀ་དེ་ལ། ད་དེ་ཡིན་དུས། འགྲེལ་བཤད་བྱེད་སྟངས་ད་ལྟ་དར་མ་རིན་ཆེན་ནང་བཞིན་བྱས་ན་ད་ཟླ་བ་གྲགས་པའི་འགྲེལ་བ་དེ་ཕལ་ཆེར་ཡོད་རེད། ཟླ་གྲགས་ཀྱི་འགྲེལ་བའི་ནང་ལ་དེ་འདིའི་དོགས་པ་འདྲ་བོ་ཅིག་ཟ་ནས་དེ་འདིའི་ལན་དེ་ལ་ཟ་མྱོང་བ་ནི་མ་བསྟན་ཡོང་བ་དེ་འདྲ་ཅིག་རེད་གསུངས་འདུག་བ། རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་དངོས་པོ་རྟག་པ་བསྒོམ་པ་བསྟན་པ་རབ་ཏུ་བྱེད་པ་དགུ་པའོ། འོ་ཡ། ལེའུ་དགུ་པ་རྫོགས།